ད་ད་རེས་དེ་ཁྱེད་རང་ཚོ་སེ་རའི་ནང་བདུན་ཕྲག་གཉིས་གསུམ་ཅིག་རེད་བ། དེ་འདྲའི་དེ་ཨ་ནི་ནང་པའི་གི་ཆོས་ལ་དོན་གཉེར་བྱས། ཨ་ནི་དེ་ཚུར་ཡོང་ཐག་རིང་པོ་ནས་ཡོང་དེ་གནམ་གཤིས་ཚ་བ་ཚ་པོ་ཡོད་རེད། ཨ་ནི་དཀའ་ལས་རྒྱབ་དེ་འདྲས་ཞིག་ནས་བྱས་པ་དེ་ལ་ཨ་ནི་ངས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ཡ་དང་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཡོད། ད་ང་རང་ཚོ་ཨ་ནི་གང་ཟེར་རེད། ནང་པ། ད་ཕྱིས་སུ་ནང་པ་རེད་བ། ད་ཉི་མ་ང་རང་ཚོ་ཕ་མའི་རྒྱུད་ནས་མ་ནང་པ་ཡོང་ད་ང་ཚོ་སྤུ་གུ་གསར་པ་དེ་རེད་དོ་རེད། བྱས་ཙང་ད་དེ་ཆེ་ཆོས་དེ་ཆེ་ག་འདྲའི་དང་ཚོ་ཡག་པོ་བྱས་ནས་ཉར། ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཟེར་དད་པ་གཅིག་པོ་མ་རེད། ཆོས་ཀྱི་སློབ་སྦྱོང་བྱེད་དགོས་རེད། ཆོས་ཀྱི་དོན་དག་ཧ་གོ་དགོས་རེད་བཀའ་གནང་དགོས་རེད། དེ་ང་ཚོ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ཁྱོད་རང་ཚོ་གང་ག་ལ་ཡི་གེ་ཀློག་ཤེས་མཁན་ཤས་ཆེ་རེད། དེ་འདྲ་ཡིན་ཙང་ཆོས་ཀྱི་དོན་དག་ཧ་གོ་ཡ་ད་ཆོས་ཀྱི་སློབ་སྦྱོང་བྱས་ན་ཆོས་ཀྱི་དོན་དག་ཧ་གོ་གི་རེད། ཨ་ནི་དངོས་གནས་དྲང་གནས་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། འདི་ཙང་དུས་རབས་21པ་རེད་བ། ད་དེའི་གི་ནང་པ་དེ་བྱས་ཏེ་ཆོས་ཀྱི་གནས་ཚུལ་ཤེས་མཁན་དད་པ་གཅིག་པོ་མ་ཡིན་པ། ད་ང་རང་ཚོ་ཕ་མའི་སྐབས་ལ་མང་པོ་ཞིག་དད་པ་བྱས་ཀྱི་གྲོང་གསེབ་དེ་འདྲར་ཆོས་ཀྱི་སློབ་སྦྱོང་བྱེད་ལོང་གི་གོ་སྐབས་དེ་ཡོད་མ་རེད། ཡི་གེ་ཤེས་ཀྱི་མ་རེད་མང་པོ། ད་ཕྱིས་སུ་ང་རང་ཚོ་གོ་སྐབས་ཡག་པོ་ཡོད་པ་རེད། འོ་ད་དེ་འཕྲོ་བརླག་མ་བྱུང་བ་མ་ཤོར་བ་བྱས། ཨ་ནི་རྗེ་བདག་ཉིད་ཆེན་པོས་ག་རེ་གསུངས་པ་རེད། བསྟན་པའི་ངང་ཚུལ་ཤེས་ནས་བསྟན་པ་ལ། ཡིད་ཆེས་ངང་ནས་རྟག་ཏུ་གང་བར་ཤོག་བསྟན་པའི་ངང་ཚུལ་ཤེས་ནས་ཟེར་ན་བསྟན་པའི་གི་སངས་རྒྱས་ཀྱི་བསྟན་པ་ཟེར་གྱི་དོན་དག་ཧ་གོ་ནས་ནི་འདི་འདྲའི་དོན་དག་ཧ་གོ་མཁན་དེ་ཨ་ནི་འཛམ་བུ་གླིང་གི་ང་གང་བར་ཤོག་ཟེར་སྨོན་ལམ་བསྐྱོན་ཡོད་པ་རེད། འོ་འདི་ནང་བཞིན་འགྲོ་ཐུབ་པ་བྱེད་དགོས་རེད་ད། འོ་འདི་འདྲས་ཞིག་དགོས་ཀྱི་རེད། ད་གལ་ཆེ་ཤོས། ཁྱོད་རང་ཚོ་དངོས་གནས་ཐག་རིང་པོ་ནས་ཡོང་། ཨ་ནི་དངོས་གནས་དྲང་གནས་དེ་ཨ་ནི་གདན་ས་ཆེན་པོ་བྱེད་ཀྱི་ཨ་ནི་སེ་ར་བྱེས་ནང་ལ་ཡང་སློབ་སྦྱོང་བྱས། ཨ་ནི་དཔེ་དགེ་བཤེས་མཁས་པ་མང་པོ་ཞེ་དྲག་ཡོད་རེད། ཨ་ནི་ད་ཁྱོད་རང་ཚོ་ལུང་པའི་སྐད་ཤེས་མཁན་དགེ་བཤེས་མང་པོ་ཞེ་དྲག་ཡོད་རེད། དེ་ཚོའི་རྩ་ནས་ཆོས་སློབ་སྦྱོང་བྱས་དེ་འདྲའི་དཀའ་ལས་བརྒྱབ་པ་དེ་ལ་ཨ་ནི་ངས་ཐུགས་རྗེ་ཆེ་ཟེར་ལབ་ཀྱི་ཡོད་ད། ད་ད་རིང་ཁྱོད་རང་ཚོས་སློབ་སྦྱོང་ཡག་པོ་བྱས་ཡོད་རེད། དེ་ལ་བདུན་ཕྲག་གཉིས་གསུམ་ཅིག་རིང་ལ། ད་ཡ་གྲོང་གསེབ་ལ་ཡ་སླེབས་ཀྱི་རེད་བ། སོ་སོ་སོ་ལུང་པ་ལ་སླེབས་ཀྱི་རེད་བ། འོ་ད་ཆོས་ཟེར་མཁན་གདན་ས་ཁག་ལ་དེ་འདྲའི་སློབ་སྦྱོང་འདུག་ད། དེ་འདྲའི་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་ད། ཨ་ནི་ང་རང་ཚོ་ལ་དངོས་གནས་དྲང་གནས་ཆོས་ཀྱི་སློབ་སྦྱོང་དེ་འདྲ་རག་གི་འདུག་ཟེར་ན་ཨ་ནི་ཁོང་ཚོ་ལ་ཡ་ང་རང་ཚོ་ཁྱོད་རང་ཚོ་གང་ཤེས་པ་དེ་ཨ་ནི་ཕ་གའི་གྲོང་གསེབ་ཚོ་ལ་ཡ་སྤུ་གུ་མང་པོ་ཡོད་རེད་བ། ཨ་ནི་འདི་མང་པོ་ཕ་མ་ཚོ་ལ་ཡ་སོ་སོ་གི་ལབ་ཐུབ་ན་ཨ་ནི་ཕན་ཐོགས་ཡག་པོ་ཡོང་གི་རེད། ཧ་གོ་ས་རེད་བ། ད་ག་ནང་བཞིན་ཡར་ཕྱིན་བྱས། ད་ཁྱོད་རང་ཚོ་ཡི་གེ་མི་འདི་ཚོ་ལ་ཡ་ཨ་ནི་སེམས་ཟེར་མཁན་དེ་ཡག་པོ་ཞིག་བྱེད་དགོས། ད་ཆོས་ཀྱི་གཙོ་བོ་དེ་སེམས་ལ་ཐུག་གི་ཡོད་རེད། ང་ཚོ་ལུས་མ་རེད། ངག་མ་རེད། གཙོ་བོ་དེ་སེམས་རེད། སེམས་ཡག་པོ་ཞིག་དགོས་ཀྱི་རེད། སེམས་བཟང་པོ་དགོས་ཀྱི་རེད། སེམས་དྲང་པོ་དགོས་ཀྱི་རེད། འོ་ད་དེ་འདྲའི་ཅིག་དངོས་གནས་དྲང་གནས་བྱས་པ་ཡིན་ན་ཨ་ནི་སོ་སོ་རང་ལ་སྐྱིད་པོ། ཨ་ནི་མི་གཞན་དག་ལ་སྐྱིད་པོ། ཨ་ལ་གཞན་དག་མ་བྱུང་ན་ནང་མི་དེ་ཚོ་ཡི་སྐྱིད་པོ་ཡོད་རེད། ཧ་གོ་ས་རེད་བ། འོ་འདི་འདྲའི་ཅིག་གི་ང་རང་ཚོ་ཆོས་ཀྱི་ཐོག་སྙིང་པོ་འདྲ་བོ་དེ་ད་མི་ཡག་པོ་ཞིག་བྱེད་དགོས་ཨ། སེམས་བཟང་པོ་བྱེད་དགོས་ཨ། འོ་འདུག་སེ་རེད་ད། འོ་འདུག་སེ་བྱེད་དགོས་རེད། ད་རླུང་ཚ་པོ་བྱེད་རྒྱུ་ཡོད་མ་རེད། ཨ་ནི་སློབ་གྲྭ་ཕན་ཚུན་ལ་ཡང་མཐུན་པོ་བྱས། སློབ་སྦྱོང་བསླབ་ན་གཅིག་གིས་གཅིག་ལ་ཡང་རོགས་པ་བྱས། དེ་འདྲའི་བྱེད་དགོས་རེད་ད་ཟེར། ཕྲག་དོག་འགྲན་སེམས་ཆོས་བྱེད་དུས་སློབ་སྦྱོང་བྱེད་དུས་འདྲས་བྱེད་རྒྱུ་མེད་པ་རེད། སེམས་པ་བཟང་པོ་བྱས་བྱས་གཅིག་གིས་གཅིག་ལ་ཤེས་ཡག་གི་རོགས་པ་བྱས། ལམ་ཁ་ཡག་པོ་ལ་མཉམ་དུ་ཁྲིད་རོགས་བྱེད་དགོས་རེད། ཧ་གོ་སོང་ངས། གལ་ཆེན་པོ་རེད། དང་པོ་སེམས་བཟང་པོ་དེ་ག་ནས་བྱེད་དགོས་རེད། སོ་སོའི་འཁྲིས་ལ་ཡོད་པ་དེ་ནས་སེམས་བཟང་པོ་བྱེད་དགོས་རེད་མ་གཏོགས་སེམས་བཟང་པོ་སྒོམ་གྱི་ཡོད་ལབ་གནམ་སྟེང་ལ་སྒོམ་ཡ་མེད་པ་རེད། སོ་སོའི་འཁྲིས་ལ་ཡོད་པའི་དེ་ཚོ་ལ་སེམས་པ་བཟང་པོ་བྱས། དེ་ཚོ་ལ་ཕན་ཐོགས་བྱས་ན་ཨ་ནི་རིམ་པ་བཞིན་དུ་རྒྱ་ཆེ་རུ་ཆེ་རུ་སེམས་དེ་ཡག་པོ་ཡོང་གི་རེད། ཧ་གོ་ས་རེད་བ། དེ་ཚོ་ཕར་ཚུར་དེ་གཡུག་ན་ཨ་ནི་སེམས་པ་བཟང་པོ་བྱེད་ས་ཅིག་ཡོད་མ་རེད། བྱེད་དགོས་ཟེར་ནས་སེམས་པ་བཟང་པོ་ཡག་པོ་ཆགས་ཀྱི་མ་རེད། ཁྱོད་རང་ཚོ་ཡི་གེ་ཕྱིན་སློབ་གྲྭ་གཅིག་པ་རང་གི་ནང་མི་གྲོང་པ་ཡན་ཉུལ། འོ་དེ་བྱས་ཏེ་ཡ་ཡག་པོ་ཁོ་ཚོ་མི་བཏང་ནས་འོ་སྤུ་གུ་འདི་ད་རེས་སེ་ར་དགོན་པ་ལ་ཕྱིན་ཤག་ཕྱིན་ནས་དངོས་གནས་དྲང་གནས་ཡར་སླེབས་ནས་འགྱུར་བ་ཐེབས་ཤག་ཟེར་ཅིག་ཁོ་ཚོ་གིས་མཐོང་ཐུབ་པ་ཅིག་བྱེད་དགོས་རེད། དེ་ནས་དངོས་གནས་སོ་སོ་ལ་ཕན་ཡོན་ཡོད་རེད། མི་ལ་ཕན་ཐོགས་ཡོང་གི་རེད། གཉིས་ཀ་སོ་སོའི་གི་དེ་རྗེས་མིས་མཐོང་ཡ་བྱུང་བ་ཡིན་ན་གཉིས་ཀ་ལ་ཕན་ཐོགས་ཀྱི་རེད། ཨོ་སེ་ར་དགོན་པ་ཕྱིན་ནས་ཕན་ཐོགས་གང་བྱུང་མི་འདུག་ད་ཟེར་ན་འཕྲོ་བརླག་རེད། གཅིག་ནས་ཁྱེད་རང་ཚོ་མོན་ནས་ཡོང་བ་རེད་བ། མོན་ཟེར་ཡ་ལུང་པ་དེ་ཞེ་དྲག་རྩ་ཆེན་པོ་རེད། རྒྱལ་བ་ཚེ་དབང་རྒྱ་མཚོ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཅིག་སྐུ་ཕྲེང་དྲུག་པ་ཚེ་དབང་རྒྱ་མཚོ་ག་པར་འཁྲུངས་པ་རེད། མོན་ལུང་པ་ལ་འཁྲུངས་པ་རེད་ད། དེ་ཡིན་ཙང་ཨོ་ང་ཚོ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སའི་ལུང་པ་ཡིན་ད་ཟེར་ན་ཁྱོད་རང་ཚོ་སྤོབས་པ་བྱེད་ཅིག་ཆོག་གི་རེད། ཧ་གོ་སོང་ངས། དེ་ཡིན་ཙང་སྤོབས་པ་ག་རེ་བྱེད་དགོས་རེད། ང་ཚོ་ཡག་པོ་བྱེད་ཀྱི་ཡིན་ད། མི་ཡ་རབས་བྱེད་ཀྱི་ཡིན་ད། མི་བཟང་པོ་བྱེད་ཀྱི་ཡིན་ད། རྒྱལ་བ་རིན་པོ་ཆེ་དེར་འཁྲུངས་པ་རེད། ཉེ་མ། དེ་ཡིན་ཙང་བསོད་ནམས་ཆེན་པོ་རེད། ཧ་གོ་ས་རེད་བ། ཨ་ནི་ངས་དམིགས་བསལ་གྱི་ཁྱེད་རང་ཚོ་དངོས་གནས་དྲང་གནས་མོན་ལུང་པ་ལ་ཡོད་མཁན་གྱི་མི་མང་ཚོ་གང་ག་དམིགས་བསལ་གྱི་ཆོས་ལ་དགའ་པོ། དེ་ང་རང་ཚོ་ཧི་མ་ལ་ཡ་རི་རྒྱུད་ང་རང་ཚོ་བོད་པ་དང་ཨ་ནི་ཆོས་དང་རིག་གཞུང་གཅིག་པ་གཅིག་རྐྱང་རེད། ཨ་ནི་གདོང་པ་ཡི་གཅིག་པ་རེད། མི་ཡི་གཅིག་པ་རེད། སྐད་ཡི་གཅིག་པ་འདྲ་པོ་རེད། ད་བལྟས་བལྟས་ཙམ་མ་གཏོགས། ཨ་ཙི་ང་ཚོ་གཅིག་པ་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་འཁྲུངས་སའི་ལུང་པ་ཡིན་ཙང་ད་ང་ཚོ་རིགས་རྒྱུད་ནི་གཅིག་པ་རེད་ཤག་དེ་འདྲ་ཡིན་ཙང་ད་ག་རེ་དགོས་རེད། མི་ཡག་པོ་བཟང་པོ་འོང་འདི་རེད་ད། ཨ་ནི་ང་སྐྱེས་ས་དེ་མོན་དང་ཐག་ཉེ་པོ་ཡོད་རེད། ཡིན་ནའི་བོད་ནང་རེད། གྲོ་མོ། གྲོ་མོ་ཟེར་མཁན་དེ་ལ་བསྡད་དུས་ཙམ་པ། སྟོན་ཁ་ཅིག་ལ་དོ་ཁ་ཞེ་དྲག་ཐོན་གྱི་རེད། མོན་ལ་ཡ་རྨ་རྒྱལ་རྐང་གཡོག་མེ་རག་བཏང་གི་ཡོད་རེད། ཨ་ནི་དོ་ཁ་ཡོང་བ་རེད་ཟེར་ལབ་དགོས་རེད། མི་ང་ཚོས་ད་ང་ཚོ་ཕར་ཚུར་འགྲོ་ཆོག་མ་རེད། བོད་ས་མཚམས་ཁེལ་བསྡད་རེད་བ། མོན་ལ་ཡ་རྨ་རྒྱལ་རྐང་གཡོག་མེ་རག་བཏང་བྱས་ཨ་ནི་དོ་ཁ་དེ་གྲོ་མོའི་ནང་ལ་སླེབས་རེད་ལབ་དགོས་རེད། ཨ་ཙང་དེ་དུས་ནས་ངས་ཆུང་ཆུང་སྒང་ནས་མོན་མོན་ཟེར་ཨམ་ཅོག་ཞེ་དྲག་གོ་མྱོང་བ་རེད། མོན་ཟེར་མཁན་དེ་ལ་དངོས་གནས་སོ་སོ་ཆུང་ཆུང་སྒང་ནས་འགྲོ་དགོས་བསམ་བསྡད་ཡོད། ཨ་ཙི་ཉི་མ་གཅིག་ང་ཡི་ལ་ཡ་སླེབས་ཡོང་དེ། ཁྱེད་ཚོ་གི་རྨ་རྒྱལ་ལ་ཨ་ཤོམ་ལབ་གི་འདུག་བ། གྲོ་མོ་གི་ཨ་ཤོམ་ལབ་གི་རེད། འོ་དེ་འདྲ་ཡིན། ཨ་ནི། ད་ཐུགས་རྗེ་ཆེ། ང་མང་པོ་ལབ་གི་མེད། ཨ་ནི་ང་ཞེ་དྲག་དགའ་པོ་བྱུང་། སྤུ་གུ་ཆུང་ཆུང་ཁྱོད་རང་ཚོ་དངོས་གནས་འདི་མཉམ་དུ་འདི་ནས་མར་ཅིག་ཡོང་དེ་འདྲ་བྱས་པ་ཞེ་དྲག་ཡག་པོ་རེད། ཨ་ནི་སེམས་པ་བཟང་པོ་བྱེད་ཤོག་ཨ། རྒྱལ་བ་རིན་པོ་ཆེ་གིས་སེམས་པ་བཟང་པོ་བྱེད་གསུང་གི་འདུག་ཨ། ཧ་གོ་སོང་ངས། ཡ་ཨ་ནི་འདི་འདྲ་བྱས་ཡིན། ཨ་ནི་ཁྱོད་རང་ཚོ་ལ་ཡ་ད་རེས་སེ་ར་སྨད་ཀྱི་གྲྭ་ཚང་གི་ཁ་བཏགས་བྱས། ཨ་ནི་སྤོས་རེ་རེ་ང་ཚོ་ག་སུ་རེ་སེམས་དགའ་པོ་ཡོད་པ། ཨ་ནི་གྲྭ་ཚང་གི་ཐོག་ནས་དངོས་གནས་པའི་ཁྱོད་རང་ཚོ་ད་ཅིག་དེ་ཕེབས་པ་དང་དེ་ཚོའི་ཐོག་ལ་ཡ་ཐུགས་རྗེ་ཆེ་ཟེར་ལབ་དགོས་ཡོད། ར་གོ་ས་རེད་བ། ཨ་ནི་གྲྭ་ཚང་གི་ཐོག་ནས་ཁ་བཏགས་རེ་རེ་དང་སྤོས་རེ་རེ་ཁྱོད་རང་ཚོ་རྔན་པ་ཕུལ་གི་ཡིན་ས། ཨ་ནི་ཆེན་པོ་ཡི་ཞེ་པོ་དེ་འདྲས་ང་ཚོ་ཕུལ་ཡ་ཅིག་ཡོད་མ་རེད་དེ། ཡིན་ནའི་སེམས་པའི་མཚོན་བྱེད་ཀྱི་ཐོག་ནས་ཧ་གོ་ས་རེད་བ། ཡུལ་དེ་ན་ཞི་བདེ་དྲང་བདེན།